ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2026ཟླ་བ་4པའི་ཚེས་13གཟའ་ཟླ་བའི་འཛམ་གླིང་ཤེས་རྟོགས། Tibet Global Insights། ཉིན་རེའི་གསར་འགྱུར་ལ་གསན་གཟིགས་གནང་བར་དགའ་བསུ་ཞུ། གསར་འགྱུར་ལས་ཁུངས་ཁག་གིས་གནས་ཚུལ་སྤེལ་བ། དེ་རིང་ཞོགས་པས་ཨ་རིའི་མཚོ་དམག་གིས་ཨི་རན་གྱི་གྲུ་གཟིངས་འབབ་ཚུགས་བཀག་སྡོམ་བྱེད་འགོ་བཙུགས་ཡོད་པ། ཨ་རི་དང་ཨི་རན་བར་གྱི་ཞི་བདེའི་གྲོས་མོལ་ལམ་ལྷོང་མ་བྱུང་བར་བརྟེན། སྣུམ་བེ་རོལ་གཅིག་གི་རིན་གོང་ཡང་བསྐྱར་ཨ་སྒོར་100ལས་ལྷག་འཕར་བ། ཡུ་རོབ་ཀྱི་རྒྱལ་ཁབ་ཧང་རིའི་ནང་འོས་བསྡུ་བྱུང་བ། ལོ་ངོ་16རིང་དབང་ཆ་ཟིན་མཁན་ཝིག་ཊོར་ཨོར་བན་གྱིས་ཡུ་རོབ་མཐུན་ཚོགས་ལ་རྒྱབ་སྐྱོར་བྱེད་མཁན་འོས་མི་ཞིག་ལ་ཕམ་པ། ཡང་རྒྱ་གར་ནང་ཨེ་ནར་ཇི་ནུས་ཤུགས་ཀྱི་དཀའ་ངལ་ཇེ་སྡུག་ཏུ་སོང་བ་ལ་བརྟེན། རྒྱ་གར་གྱི་མ་རྩ་ཁྲོམ་ར་ལྷུང་བ། བཅས་ཞིབ་ཕྲའི་གནས་ཚུལ་མུ་མཐུད་གསན་རོགས། གལ་ཆེའི་གནས་ཚུལ། ཨ་རིའི་མཚོ་དམག་གིས་ཧོར་མུ་ཛ་མཚོ་ལམ་དོག་པོ་དེ་བཀག་སྡོམ་བྱས་ཡོད་པ། དེ་ནི་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ནང་དུ་ཨ་རིའི་སྲིད་འཛིན་ཇེ་ཌི་ཝེན་སི་དང་ཨི་རན་གྱི་བར་གྲོས་མོལ་ཆུ་ཚོད་21ལས་ལྷག་བྱས་པ། དེ་ལམ་ལྷོང་མ་བྱུང་བར་བརྟེན། དེ་རིང་ཞོགས་པའི་ཨ་རིའི་ཤར་ཕྱོགས་དུས་ཚོད་ཀྱི་ཆུ་ཚོད་10པའི་ཐོག་ཨི་རན་གྱི་གྲུ་གཟིངས་ཚང་མ་ཧོར་མུ་ཛ་མཚོ་ཁུག་བརྒྱུད་ནས་འཛུལ་བ་དང་ཕྱིར་ཐོན་པའི་གྲུ་གཟིངས་རྣམས་ཨ་རིའི་མཚོ་དམག་གིས་བཀག་སྡོམ་བྱས་འདུག་ཨ་རི་ཡིས་ཨི་རན་གྱི་གྲུ་གཟིངས་འབབ་ཚུགས་ནས་མ་ཡིན་པའི་གྲུ་གཟིངས་གཞན་ཚང་མ་འགྲོ་འོང་ཆོག་པ་གསལ་བོ་བཟོས་འདུག་ཡིན་ན་ཡང་བཀག་སྡོམ་གྱི་ཤུགས་རྐྱེན་དེ་ཁ་ཐུག་སྣུམ་རིན་ལ་ཕོག་ཡོད་པ་རེད་འདུག་སི་ཨེན་ཨེན་གྱི་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། སྣུམ་རིན་8%འཕར་ནས་བེ་རོལ་རེ་རེ་ཨ་སྒོར་104ལྷག་ཙམ་ལ་སླེབས་ཡོད་པ་རེད། ཟླ་བ་2པའི་ཟླ་མཇུག་གི་དམག་འཁྲུག་འགོ་བཙུགས་པ་ནས་ད་བར་སྣུམ་རིན་44%འཕར་བ་བྱུང་ཡོད་པ་རེད། རྒྱལ་ཁབ་ཁག་གི་དཔལ་འབྱོར་དོ་དམ་བྱེད་པར་རོགས་རམ་བྱེད་མཁན་དང་། དཀའ་ངལ་སྐབས་དངུལ་རྩའི་རྒྱབ་སྐྱོར་བྱེད་མཁན། འཛམ་གླིང་དཔལ་འབྱོར་ལྷིང་འཇགས་ཡོང་བར་ལས་ཀ་བྱེད་མཁན་གྱི་རྒྱལ་སྤྱིའི་ཚོགས་པ་IMFཡིས་གཟའ་མིག་དམར་ཉིན་འཛམ་གླིང་དཔལ་འབྱོར་གྱི་མ་འོངས་པའི་དཔལ་འབྱོར་གནས་སྟངས་ཚོད་དཔག་དེ་བསྐྱར་ཞིབ་བྱེད་རྒྱུ་ཡིན་པ་རེད་འདུག་ཞི་བདེའི་གྲོས་མོལ་ལམ་ལྷོང་མ་བྱུང་བ། གང་ལ་ཟེར་ན། གཞུང་འབྲེལ་མི་སྣ་ཌི་པི་ལོ་མེཊ་མང་པོ་ཞིག་གིས་གསུངས་དོན་ལ། ཨི་སི་ལ་མ་བཱད་ཀྱི་ལྷན་ཚོགས་དེ་ནི་བདུན་ཕྲག་དྲུག་གི་དམག་འཁྲུག་དེ་མཚམས་འཇོག་བྱེད་པའི་གོ་སྐབས་བཟང་པོ་ཞིག་ལ་བརྩིས་ཡོད་ཀྱང་། པ་ཀི་སི་ཐན་གྱིས་རྒྱལ་ཁབ་གཉིས་ཀྱི་སྐུ་ཚབ་ཚོགས་པ་གདན་འདྲེན་ཞུས་ནས་དངོས་གནས་དཀའ་ངལ་སེལ་ཐབས་བྱས་ཡོད་ཀྱང་། མཐའ་མ་ཕྱོགས་གཉིས་ཀྱི་བསམ་ཚུལ་མ་མཐུན་ནས་ལམ་ལྷོང་བྱུང་མི་འདུག་ལམ་ལྷོང་མ་བྱུང་བའི་དཀའ་ངལ་གཙོ་བོ་ནི། ཨ་རི་ཡིས་ཨི་རན་གྱི་ཡུ་རེ་ནི་ཡམ་ཨེན་རིཆ་མེན་ཊི་མེད་པ་བཟོ་དགོས་པ་དང་། རྡུལ་ཕྲན་ལས་གཞིའི་བཟོ་གྲྭ་ཆེན་པོ་རྣམས་གཏོར་དགོས་པ། སྤུས་ཀ་ལེགས་སུ་གཏོང་ཟིན་པའི་ཡུ་རེ་ནི་ཡམ། High Enriched Uranium། རྣམས་ཨ་རིར་རྩིས་སྤྲོད་དགོས་པ་མ་ཟད། ས་ཁུལ་དེའང་དམག་དོན་ཉུང་དུ་གཏོང་དགོས་པའི་ཆ་རྐྱེན་བཏོན་ཡོད་པ། ཡུ་རེ་ནི་ཡམ་ཞེས་པ་ནི་ས་འོག་ནས་ཐོན་པའི་རང་བྱུང་གི་ལྕགས་རིགས་ཤིག་རེད་འདུག་དེ་ནི་ནུས་ཤུགས་ཡང་ན་ཨེ་ནར་ཇི་བཟོ་ཐུབ་ཀྱི་ཡོད་ཀྱང་། གལ་སྲིད་སྤུས་ཚད་མཐོ་རུ་བཏང་བ་ཡིན་ན། ཨེན་རིཆ་བྱས་པ་ཡིན་ན། རྡུལ་ཕྲན་མཚོན་ཆར་བཟོ་རྒྱུ་བཀོལ་སྤྱོད་བྱེད་ཐུབ་ཀྱི་ཡོད་པ་རེད་འདུག་ཡིན་ན་ཡང་ཨི་རན་གྱིས་ཨ་རིའི་དགོས་འདུན་ཚང་མར་ཁས་ལེན་བྱས་མི་འདུག་ཨི་རན་གྱི་ངོས་ནས་ཨ་རིས་གཏོར་རྒོལ་བྱས་པ་རྣམས་དམག་གི་གུན་གསབ་སྤྲད་དགོས་པ་དང་། ཧོར་མུ་ཛ་མཚོ་ལམ་དོག་པོ་དེའི་བདག་དབང་དགོས་པ། ཨ་རིས་བཀག་སྡོམ་བྱས་པའི་དངུལ་ལོར་ཡང་ན་ཨེ་སེ་ཊི་རྣམས་ཕྱིར་སློག་བྱེད་དགོས་པའི་འདུན་བཏོན་ཡོད་པ་རེད་འདུག་ཨ་རིའི་ངོས་ནས་གསུང་ཡ་བྱས་པ་ཡིན་ན། དེ་དག་ནི་དངོས་ཡོད་དང་མ་མཐུན་པའི་དགོས་འདུན་རེད་ཅེས་བརྗོད་འདུག་ད་ལྟའི་གནས་སྟངས་ཐོག་སྲིད་འཛིན་ཊམ་གྱིས་གསུངས་པ། བདུན་ཕྲག་གཉིས་ཀྱི་དམག་མཚམས་འཇོག་རྒྱུའི་གྲོས་ཆོད་དེ་ཡག་པོ་འགྲོ་བཞིན་ཡོད་པ། ཨི་རན་གྱི་དམག་དཔུང་རྩ་མེད་བཟོས་ཟིན་ཅེས་གསུངས་འདུག་ཡིན་ན་ཡང་ཨི་རན་གྱི་གྲོས་ཚོགས་ཚོགས་གཙོས་ལན་འདེབས་བྱས་ནས། ཨ་རི་བ་ཚོར་སྣུམ་གྱི་གོང་ཚད་འཕར་གྱི་རེད་ཅེས་སྤྱི་ཚོགས་དྲ་རྒྱ་Xཐོག་ལ་བྲིས་ཡོད་པ་རེད་འདུག་དུས་མཉམ་དུ་Wall Street Journalགསར་ཤོག་གིས་གནས་ཚུལ་སྤེལ་བར་བྱས་ན། རྒྱ་ནག་གིས་ཨི་རན་ལ་གནམ་དམག་སྲུང་སྐྱོབ་ཀྱི་མཚོན་ཆ་གསར་པ་མཁོ་སྤྲོད་བྱེད་རྒྱུའི་རྩིས་ཡོད་པའི་གནས་ཚུལ་ཐོན་ཡོད་འདུག་སྲིད་འཛིན་ཊམ་གྱིས་གལ་ཏེ་དེ་ལྟར་བྱས་ན་པེ་ཅིང་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཅེས་ཉེན་བརྡ་བཏང་འདུག་འཛམ་གླིང་གི་དཔལ་འབྱོར་གནས་སྟངས་ཛ་དྲག་ཏུ་ཕྱིན་པ། རྒྱལ་སྤྱིའི་ནུས་ཤུགས་ལས་ཁུངས་IEAགིས་བཤད་ན། ཧོར་མུ་ཛ་མཚོ་སྒོ་བཀག་སྡོམ་བྱས་པ་དེ་ནི་འཛམ་གླིང་གི་སྣུམ་གྱི་ཁྲོམ་རའི་ལོ་རྒྱུས་ནང་བར་ཆད་ཆེ་ཤོས་ཤིག་ཆགས་ཡོད་ཟེར། ཟླ་བ་2པའི་མཇུག་ནས་བཟུང་འཛམ་གླིང་གི་མཚོ་ཐོག་ནས་སྣུམ་དང་རླུང་རྫས་LNG་20%ཙམ་རྒྱུན་ལྡན་ལྟར་གཏོང་ཐུབ་མེད་པ་རེད། ཨ་རིའི་གནས་སྟངས་བཤད་ན། ཨ་རིའི་ཡུལ་ཐང་འཕར་ཆག་ཨིན་ཕི་ལེ་ཤན་དེ་མར་འབབ་རྒྱུ་དུས་ཚོད་རིང་པོ་འགོར་རྒྱུ་རེད་འདུག་ཟླ་བ་2པའི་ནང་2.4%ཡིན་པ་ད་ལྟ་3.3%ལ་འཕར་འདུག་ ཨ་རིར་བསྡད་མཁན་མི་ཚོས་སྣུམ་གེ་ལན་གཅིག་ལ་ཆ་སྙོམས་ཌོ་ལར་4.13་སྤྲད་དགོས་ཀྱི་ཡོད་པ་ནི། དམག་འཁྲུག་མ་རྒྱག་གོང་གི་བསྡུར་ན་ཌོ་ལར་1.14་ཡིས་འཕར་ཡོད་པ་རེད། ཡུ་རོབ་ཀྱི་གནས་སྟངས་བཤད་ན། ཡུ་རོབ་ནི་དཀའ་ངལ་ཆེ་སར་འཕྲད་པའི་ས་ཁུལ་ཞིག་ཡིན། ཡུ་རོབ་ཀྱི་གནས་སྟངས་དེ་དེ་བས་ཀྱང་སྐྱོ་བོ་རེད་འདུག་ཁོ་ཚོས་དགུན་ཁ་གྲང་མོ་བྱུང་བ་ལ་བརྟེན། LNG་རླུང་རྫས་གསོག་ཉར་བྱས་པ་དེ་30%་མ་གཏོགས་ལྷག་མེད་པ་དང་། ཡུ་རོབ་དབུས་དངུལ་ཁང་གིས་སྐྱེད་ཀ་བཅག་རྒྱུའི་འཆར་གཞི་དེ་ཕྱིར་འཐེན་བྱས་པ་མ་ཟད། འདི་ལོའི་མཇུག་ཏུ་འཇར་མ་ནི་དང་ཨི་ཊ་ལིའི་དཔལ་འབྱོར་ཉམས་རྒུད་འགྲོ་སྲིད་པའི་ཉེན་བརྡ་གཏོང་འདུག་ཡང་དབྱིན་ཡུལ་གྱི་ཡུལ་ཐང་འཕར་ཆག་ཨིན་ཕི་ལེ་ཤན་ཀྱང་5%་ལས་ལྷག་ཆགས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨེ་ཤེ་ཡའི་གནས་སྟངས་བཤད་པ་ཡིན་ན། ཨེ་ཤེ་ཡའི་ཡར་རྒྱས་དངུལ་ཁང་། The Asian Development Bank་གིས་བཤད་ན། དཀྱིལ་ཤར་གྱི་དཀའ་རྙོག་དེ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དཔལ་འབྱོར་ལ་ཉེན་ཁ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ཅེས་གསུངས་འདུག་དེ་ལྟར་2026་དང་27་ལོའི་ཨེ་ཤེ་ཡའི་དཔལ་འབྱོར་འཕེལ་རྒྱས་དེ་5.1་ཙམ་མ་གཏོགས་འཕེལ་རྒྱུའི་རེ་བ་མེད་པར་བརྗོད་འདུག་ཆེད་མཁས་པ་མང་པོས་འཛམ་གླིང་ཡོངས་ལ་དཔལ་འབྱོར་དཀའ་ངལ་འཕྲད་སྲིད་པའི་ཚོད་དཔག་བྱེད་བཞིན་འདུག་ཡུ་རོབ་ནང་གི་གནས་ཚུལ། ཧང་ག་རིའི་ཆབ་སྲིད་ལ་འགྱུར་བ་ཆེན་པོ་བྱུང་བ། ལོ་ངོ་16་གི་སྲིད་དབང་མཇུག་སྒྲིལ་བ། ལོ་ངོ་16་རིང་ཧང་ག་རིའི་སྲིད་བློན་བྱས་པའི་ཝིག་ཏར་ཨོར་བན་གྱི་འོས་བསྡུའི་ནང་ཕམ་ཁ་བྱུང་བ་རེད་འདུག་ཐེངས་འདིའི་འོས་བསྡུའི་ནང་། ཏི་ས་ཚོགས་པའི་དབུ་ཁྲིད་པེ་ཏེར་མ་གྷིར་ལ་རྒྱལ་ཁབ་ཀྱི་གྲོས་ཚོགས་ནང་རྐུབ་བཀྱག་199་ཡོད་པའི་ནང་ནས་138་ཐོབ་སྟེ་རྒྱལ་ཁ་ཆེན་པོ་ཐོབ་འདུག་ཁོང་ལ་འོས་ཤོག་53.6%་ཐོབ་ཡོད་པ་དང་། ཨོར་བན་གྱི་ཚོགས་པར་38%་མ་གཏོགས་ཐོབ་མེད་པ་རེད་འདུག་ཐེངས་འདིའི་འོས་བསྡུའི་ནང་མི་མང་80%་གིས་མཉམ་ཞུགས་བྱས་པ་དེ་ནི་ཧང་རིའི་ལོ་རྒྱུས་ནང་གི་མང་ཤོས་ཤིག་ཡིན་པ་རེད་འདུག་ཨལ་ཇ་ཛི་རས་གནས་ཚུལ་སྤེལ་བར་བྱས་ན། རྒྱལ་ཁ་ཐོབ་པའི་པེ་ཏེར་མ་གྷིར་གྱིས་རྒྱལ་ས་བུ་ད་པེསྟ་ཡི་གཙང་པོའི་ཉེ་འགྲམ་དུ་འཛོམས་པའི་མི་མང་ཁྲི་ཕྲག་མང་པོ་ལ་དོ་དགོང་ནི་བདེན་པའི་རྫུན་མར་རྒྱལ་ཁ་ཐོབ་པ་བྱུང་ཡོད་ཅེས་གསུངས་འདུག་དེ་ལྟར་དབུ་ཁྲིད་གསར་པ་མ་གྷིར་གྱིས་ཧང་རི་དེ་ཡུ་རོབ་མཐུན་ཚོགས་དང་མཐུན་ལམ་ཡག་པོ་བཟོ་རྒྱུ་དང་། བཀག་སྡོམ་བྱས་པའི་རོགས་དངུལ་རྣམས་ལེན་རྒྱུ། ཁྲིམས་ལུགས་དྲང་པོ་བཟོ་རྒྱུ་བཅས་ཀྱི་དམ་བཅའ་བཞེས་ཡོད་པ་རེད་འདུག་གྲུབ་འབྲས་དེའི་ཁྲོད་ཡུ་རོབ་མཐུན་ཚོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་རེད་འདུག་སྲིད་བློན་ཟུར་པ་ཨོར་བན་ནི་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱི་ཐག་ཉེ་པོ་ཡོད་པའི་མི་ཞིག་དང་། ཡུ་རོབ་མཐུན་ཚོགས་ལ་དཀའ་ངལ་བཟོ་མཁན་ཞིག་ཡིན་པས། ཁོང་ཕམ་པ་དེ་ཡུ་རོབ་ལ་འགྱུར་བ་ཆེན་པོ་ཐེབས་ཀྱི་ཡོད་པ་རེད་འདུག་སོང་ཙང་ཡུ་རོབ་མཐུན་ཚོགས་ཀྱི་འགན་འཛིན་ཨུར་སུ་ལ་ཧྥན་ཌར་ལའེན་གྱིས་ཧང་རི་ཡིས་ཡུ་རོབ་བདམས་སོང་གསུངས་ནས་དགའ་བསུ་ཞུས་ཡོད་པ་དང་། ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མས་བཤད་པ། མ་གྷིར་གྱི་རྒྱལ་ཁ་ནི་མང་གཙོའི་རྒྱལ་ཁ་ཞིག་རེད་ཅེས་བསྔགས་བརྗོད་བྱས་འདུག་ཡུ་རོབ་ནང་གནས་ཚུལ་གཞན་གཅིག་ནི། ཡུ་རོབ་ཀྱི་གནམ་གྲུའི་ལས་ཁུངས་ལུ་ཧྥ་ཐན་ས་ཡི་གནམ་གྲུའི་ཁ་ལོ་བ་ཚོས་གླ་ཕོགས་ཀྱི་དོན་དུ་བདུན་ཕྲག་འདིའི་ནང་ཉིན་གཉིས་རིང་ལས་མཚམས་འཇོག་རྒྱུ་ཡིན་པས། འགྲིམ་འགྲུལ་བ་བྱེད་མཁན་ཚོས་དཀའ་ངལ་འཕྲད་སྲིད་པས་དེ་ལྟར་ཐུགས་སྣང་གནང་དགོས། རྒྱ་གར་ནང་གི་གནས་ཚུལ། རྒྱ་གར་གྱི་སེན་སེགས་སྐར་མ་1300་ལྷག་མར་ཟགས་པ་དང་། ནིཕ་ཊི་50་ཡང་13629་བར་དུ་ལྷུང་ནས་ཚོང་ར་ཁག་ལ་གྱོང་གུད་ཆེན་པོ་ཕོག་ཡོད་པ་རེད་འདུག་ནུས་ཤུགས་ཨེ་ནར་ཇི་གི་དཀའ་ངལ། རྒྱ་གར་ལ་ནུས་ཤུགས་ཀྱི་དཀའ་ངལ་སྔར་ལས་སྡུག་ཏུ་འགྲོ་བཞིན་ཡོད་པ། གང་ཡིན་ཟེར་ན། རྒྱ་གར་གྱི་ཁྱིམ་ཚང་ནང་དུ་ཟ་མ་བཟོས་པར་བེད་སྤྱོད་བྱེད་པའི་རླུང་རྫས། LPG Gas་90%་ཙམ་ཁ་ཆེའི་རྒྱལ་ཁབ་ཁག་ནས་ལེན་གྱི་ཡོད་པ། གནས་སྟངས་དེ་སྟངས་འཛིན་བྱེད་ཆེད། རྒྱ་གར་གཞུང་གིས་ཛ་དྲག་གི་ཁྲིམས་ལུགས་ལག་བསྟར་བྱས་ནས་སྣུམ་གྱི་ཁྲལ་བཅག་པ་དང་། དེ་བཞིན་ལས་འགུལ་སང་ཀོབ་ཞེས་པ། Operation Sankalp་འོག་རྒྱ་གར་གྱིས་དམག་གྲུ་གཏོང་སྟེ། རླུང་རྫས། LPG་གྲུ་གཟིངས་རྣམས་སྲུང་སྐྱོབ་བྱེད་བཞིན་ཡོད་པ་རེད་འདུག་ཨ་རི་ཡིས་ཧོར་མུཛ་ཆུ་ལམ་དོག་པོ་དེ་བཀག་སྡོམ་བྱས་པའི་སྔོན་ལ། རྒྱ་གར་གྱི་རླུང་རྫས། LPG Gas་གྲུ་གཟིངས་དགུ་ཨི་རན་གྱི་ཆོག་མཆན་ཐོབ་ནས་རླུང་རྫས་རྣམས་དབོར་འདྲེན་བྱེད་ཀྱི་ཡོད་ཀྱང་། ད་ཆ་དབོར་འདྲེན་བྱེད་མི་ཐུབ་པ་ཆགས་སྲིད། གལ་སྲིད་དེ་འདྲ་བྱུང་ན། རླུང་རྫས་ཀྱི་རིན་གོང་མཐོ་རུ་འགྲོ་བ་དང་། མ་འོངས་པར་བཟོ་གྲྭ་དང་། ཞིང་ལས། བཟོ་གྲྭའི་མཁོ་སྤྲོད་བཅས་ལ་དཀའ་ངལ་འཕྲད་སྲིད་པ་རེད། ཁྱིམ་ཚང་མང་པོས་རླུང་རྫས་ཀྱི་སི་ལིན་ཌར་གེས་གཅིག་ལ་ཧིན་སྒོར་4000་བར་སྤྲོད་བཞིན་ཡོད་པ་དང་། ད་དུང་འཕར་སྲིད་པ་རེད། དེ་དང་མཉམ་དུ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཉེ་འགྲམ་དུ་ཡོད་པའི་ནོའི་ཌའི་ས་ཁུལ་དུ་ལས་མི་ཚོས་གླ་ཕོགས་མ་འགྲིག་པའི་རྐྱེན་གྱིས་ངོ་རྒོལ་དྲག་པོ་བྱེད་བཞིན་འདུག་ཁོ་ཚོས་ལམ་ཁ་བཀག་པ་དང་། རླངས་འཁོར་ལ་རྡོ་གཞུས་པ་སོགས་བྱས་ནས་ས་གནས་དེའི་འགྲིམ་འགྲུལ་ལ་དཀའ་ངལ་ཆེན་པོ་འབྱུང་བཞིན་ཡོད་པ་རེད་འདུག་གཞན་གནས་ཚུལ་ཞིག་ཐོན་པ། རྒྱ་གར་བོ་ལི་ཝུཌ་གི་གླུ་གཞས་གཏོང་མཁན་གྲགས་ཅན་ཨ་ཤ་བྷོ་སི་ལེ་ལོ་92ཐོག་སྐུ་གཤེགས་པའི་གནས་ཚུལ་བྱུང་འདུག། ཤར་ཨེ་ཤི་ཡའི་གནས་ཚུལ་གསར་པ། རྒྱ་ནག་དང་ཐེ་ཝན། ཉི་ཧོང་བཅས་ཀྱི་གནས་ཚུལ། རྒྱ་ནག་གཞུང་གིས་ཨི་རན་ལ་མཚོན་ཆ་གཏོང་གི་ཡོད་པ་དེ་ཁས་ལེན་བྱས་མེད་པ། ཡིན་ན་ཡང་གནས་ཚུལ་ཁ་ཤས་ནང་རྒྱ་ནག་གི་འབྲེལ་བ་ཡོད་པའི་འཕྲུལ་རིག་བཟོ་གྲྭ་ཁག་ཅིག་གིས་ཨ་རིའི་དམག་དོན་གསང་བ་རྣམས་ཨི་རན་ལ་མཁོ་སྤྲོད་བྱེད་ཀྱི་ཡོད་པའི་དོགས་པ་ཡོད་པ་རེད་འདུག། དེ་ཡི་མཉམ་དུ་སྲིད་འཛིན་ཞི་ཅིན་ཕིང་གིས་ཐེ་ཝན་གྱི་ཕྱོགས་འགལ་ཚོགས་པ་གོ་མིན་ཏང་གི་དབུ་ཁྲིད་ཅེང་ལི་ཝུན་ལ་མཇལ་འཕྲད་བྱས་ཏེ། ཐེ་ཝན་རང་བཙན་ནི་ས་ཁུལ་དེའི་ཞི་བདེ་ལ་ཉེན་ཁ་རེད་ཅེས་ཉེན་བརྡ་གཏོང་འདུག། ཐེ་ཝན་གྱི་སྲུང་སྐྱོབ་གྲ་སྒྲིག་བྱས་པ། ཐེ་ཝན་གཞུང་གིས་རྒྱ་ནག་གིས་ཐེ་ཝན་མཚོ་ལམ་ཐའེ་ཝན་སི་ཊི་རེཊ་བཀག་སྡོམ་བྱས་ན་ཨེ་ནར་ཇི་ནུས་ཤུགས་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་རྣམས་ཇི་ལྟར་སྲུང་སྐྱོབ་བྱེད་དགོས་མིན་གྱི་དམག་སྦྱོང་སྦྱོང་བརྡར་བྱེད་ཀྱི་ཡོད་པ་རེད་འདུག། གལ་ཏེ་ཐེ་ཝན་མཚོ་སྒོ་ཐའེ་ཝན་སི་ཊི་རེཊ་བཀག་པ་ཡིན་ན། ས་ཁུལ་དེའི་རྒྱལ་ཁབ་ཚང་མའི་ནུས་ཤུགས་ཨེ་ནར་ཇི་འབབ་རྒྱུ་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་པ་རེད་འདུག། ཉི་ཧོང་གི་དཔལ་འབྱོར་དང་ཆབ་སྲིད་ཀྱི་གནས་ཚུལ། ཨི་རན་གྱི་དམག་འཁྲུག་གི་རྐྱེན་པས་སྣུམ་རིན་འཕར་བ་དེས་ཉི་ཧོང་ནང་ཡུལ་ཐང་འཕར་ཆག་ཨིན་ཕི་ལེ་ཤན་མཐོ་རུ་འགྲོ་གི་ཡོད་པ་དང་། མགྱོགས་མྱུར་ཉི་ཧོང་དབུས་དངུལ་ཁང་གིས་སྐྱེད་ཀ་ཡང་ན་ཨིན་ཊ་རེ་སི་ཊི་རེཊ་སྤར་དགོས་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་རེད་འདུག། དེ་ནི་ཉི་ཧོང་གི་དཔལ་འབྱོར་ལས་འགུལ་ནང་འགྱུར་བ་ཧ་ཅང་ཆེན་པོ་ཞིག་བརྩི་བཞིན་འདུག། ཆབ་སྲིད་ཀྱི་ཐད་ནས་ཉི་ཧོང་གིས་རྒྱ་ནག་ལ་འཛིན་པའི་ལངས་ཕྱོགས་མཁྲེགས་རུ་ཕྱིན་འདུག། སྔོན་མ་རྒྱ་ནག་ལ་ཚིག་སྙན་པོ་བེད་སྤྱོད་བྱེད་ཀྱི་ཡོད་ཀྱང་། ད་ལྟ་གལ་ཆེ་བའི་ཁྱིམ་མཚེས་ཞེས་ཙམ་ལས་བརྗོད་ཀྱི་མེད་པ་རེད་འདུག། ད་རིང་གི་གསར་འགྱུར་ཕྱོགས་བསྡུས་ནི། ཨ་རིའི་མཚོ་དམག་གིས་ཧོར་མུ་ཛི་མཚོ་སྒོ་རྒྱག་པ། དེ་ནི་ཨི་རན་གྱི་གྲུ་གཟིངས་བབས་ཚུགས་ཁག་ལ་འགྲོ་འོང་བྱེད་པའི་གྲུ་གཟིངས་རྣམས་བཀག་སྡོམ་བྱས་པ། དེའི་རྐྱེན་པས་སྣུམ་གྱི་གོང་ཚད་བེ་རོལ་གཅིག་ལ་ཌོ་ལར་104ལས་བརྒལ་ཡོད་པ། ཨི་སི་ལ་མ་བཱད་ལ་ཆུ་ཚོད་21རིང་གྲོས་མོལ་བྱས་ཀྱང་། ཨ་རི་དང་ཨི་རན་བར་གྲོས་མོལ་དེ་ལམ་ལྷོང་མ་བྱུང་བ། ཡུ་རོབ་མཐུན་ཚོགས་ནང་གི་ཧང་ག་རིའི་རྒྱལ་ཁབ་སྲིད་བློན་ཝིག་ཏར་ཨོར་བཱན་ལ་འཕོ་འགྱུར་ཕྱིན་པ། རྒྱ་གར་གྱི་མ་རྩ་ཁྲོམ་རར་དོ་ཕོག། ཧོར་མུ་ཛི་མཚོ་སྒོ་བཀག་སྡོམ་བྱས་པས་རྒྱ་གར་གྱི་ཐབ་ཚང་ནང་བེད་སྤྱོད་བྱེད་པའི་རླངས་རྫས་LPG་གེ་སི་མཁོ་འདོན་ལ་ཉེན་ཁ་བཟོས་པར་བརྟེན། གེ་སི་སི་ལིན་ཌར་ད་དུང་གོང་ཆེ་རུ་འགྲོ་བའི་ཉེན་ཁ་ཡོད་པ། ཨེ་ཤི་ཡའི་རྒྱལ་ཁབ་ཁག་གིས་རང་ཉིད་ཀྱི་ནུས་ཤུགས་ཨེ་ནར་ཇི་རག་རྒྱུའི་སེམས་འཚབ་བྱེད་བཞིན་ཡོད་པ་དང་། ཐེ་ཝན་གྱི་མཚོ་ལམ་ཐའེ་ཝན་སི་ཊི་རེཊ་བཀག་སྡོམ་བྱས་ན་ཇི་ལྟར་སྲུང་སྐྱོབ་བྱེད་དགོས་མིན་གྱི་སྦྱོང་བརྡར་བྱེད་བཞིན་པ། ཅེས་དེ་རིང་གི་འཛམ་གླིང་ཤེས་རྟོགས་Tibet Global Insights་གི་གནས་ཚུལ་ཞུས་ཟིན་པ་ཡིན། ད་རིང་གི་གནས་ཚུལ་མཁོ་སྤྲོད་བྱེད་ས་རྣམས་ནི། CNN། Al Jazeera། CNBC། NBC། The Japan Times་བཅས་ཡིན། སང་ཉིན་ཡང་ཉིན་རེའི་གསར་འགྱུར་གསན་གཟིགས་ཡོང་བར་ཞུ།